ད་ལྟ་ང་རང་ཚོ་གསོན་པོ་ཡོད་རེད་བ། ད་ད་ལྟ་དཔེ་ཁོ་རང་ཁོ་ཤི་ཡས་ལ་སླེབས་ཡོད་ན་ཨ་ནི་ཞེ་དྲག་ཞེ་དྲག་ད་བྱེད་ཡས་གང་ཡང་མི་འདུག་བ། ཁོ་འགྱོད་པ་ར་ཅིག་བྱས་མ་གཏོགས་ཤི་བ་བྱས་ཡོད་མ་རེད་བ། ད་ད་ལྟ་ང་ཚོ་གསོན་པོ་བདེ་པོ་ཐང་པོ་རེད་བ། འོ་འདི་ཡིན་དུས་ཨ་ནི་ཅིག་ཆོས་བྱས་པ་ཡིན་ནའི་ལས་བྱེད་ཡས་ཀྱི་མཐུན་རྐྱེན་འཛོམས་པ་རེད་བ། གོ་སྐབས་ཡང་ཡོད་པ། འོ་དེའི་ཁ་ཐུག་དེ་ལ་ཡ་ད་རིག་པ་བསྒྲིམས་ནས། ག་ཚོད་ཐུབ་ཐུབ་ཀྱི་རེད་བ། ཨ་ནི་ཅིག་བྱུང་ན་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཅིག་བྱེད་ཐུབ་ཀྱི་ཡོད་རེད། ད་དེ་འདྲའི་མ་བྱུང་པ་ཡིན་ན་ཡང་ད་སྐྱེ་བ་ཕྱི་མ་ད་ངན་འགྲོ་ལ་ཡང་འགྲོ་མི་དགོས་པ་ཅིག་ཅིག་སྐྱེ་བ་ཕྱི་མ་ད་ག་རེ་ཟེར་སྐྱེ་བ་འདི་ལ་ཡ་ཤི་ཡས་ཀྱི་དུས་ཚོད་སླེབས་སོང་ནས་དཔེ་ཁོ་རང་ཞེད་སྣང་མི་དགོས་ཡ་ཅིག་འགྱོད་པ་མེད་པ་ཅིག་ད་དགའ་ཞིང་སྤྲོ་བ་དེ་འདྲས་མེད་པ་ཡིན་ནའི་ལས་ཁོ་འཚེར་སྣང་མེད་མཁན་ཅིག་སོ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 ་ཡ་ཏོག་ཙམ་ཅིག་གདེང་ཡོད་མཁན་ཅིག་རེད་བ། འོ་དེ་རེད་དང་བ། དེ་ད་ལྟ་ནས་ད་གྲ་སྒྲིག་བྱེད་དགོས་ཀྱི་འདུག་བ། ད་ད་ལྟ་ནས་སོ་སོ་གི་ཧུར་ཐག་བར་ཐག་བྱས་པ་ཡིན་ན། ཨ་ནི་ཅིག་འཆི་ཁ་ལ་མོ་དེ་ལ་ཡ། ག་རེ་ཟེར་དགོས་རེད་ད། དགེ་བའི་སེམས་དང་ལྡན་པའི་སྒོ་ནས་འཆི་ཐུབ་ཡས་ཀྱི་རེ་བ་ཞིག་བརྒྱབ་པས་འདུག་བ། དེ་ཡིན་དུས་དེ་ད་ལྟ་ནས་བྱེད་དགོས་ཀྱི་འདུག་བ། ད་གང་ཅི། འཆི་སྟངས་ཡག་པོ་ཅིག་ཡོང་བ་ལ། ད་ལྟ་གསོན་པོ་བསྡད་སྟངས་དེ་ཡག་པོ་ཞིག་བསྡད་དགོས་ཀྱི་འདུག་བ། གསོན་པོ་བསྡད་སྟངས་དེ་དགེ་བ་ལ་ཡ་བཏང་དགོས་ཀྱི་འདུག་བ། ཅིག་སྒོ་གསུམ་གྱི་སྤྱོད་པ་དེ་ཚོ་དགེ་བ་རྐྱང་རྐྱང་། སྡིག་པ་མི་དགེ་བ་ཟེར་ཡས་དེ་ཁོ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ལས་འགོག་གང་ཐུབ་བྱེད་ཡས་ཅིག་འོ་དེ་འདྲས་ཅིག་བྱས་པ་ཡིན་ན། ཨ་ནི་གོམས་གཤིས་ཅིག་ཆགས་འགྲོ་གི་རེད་བ། གོམས་གཤིས་ཆགས་ཡོང་དུས་ཨ་ནི་ཅིག་དུས་ཚོད་ཁྱད་པར་གང་ཡང་ཡོད་མ་རེད། ཁོ་ཤི་ཁ་ལ་མོ་ཡིན་ནའི་རེད། ག་དུས་ཡིན་ནའི་རེད། དགེ་བའི་སེམས་ད་ཅིག་ག་དུས་ཡིན་ནའི་ཨ་ནི་ཡོད་ཡོད་པ་ཅིག་འོ་འདི་ཡིན་པ་ཡིན་དུས། ད་ཕལ་ཆེར་ངས་བསམ་བློ་བྱས་པ་ཡིན་ན་ཨ་ནི་ཞོགས་ཀས་རྟག་པར་ཡ་སོ་སོ་གི་ཀུན་སློང་བཅོས་ཡ་དེ་གལ་ཆེན་པོ་རེད་ཤག་དྲན་གྱི་འདུག་ཞོགས་ཀས་ནས་ཀུན་སློང་བཅོས་བྱས་ནས་ད་རིང་ཉི་མ་གཅིག་ད་ངས་ཅིག་སེམས་འདི་རང་སེམས་སྡིག་པ་མི་དགེ་བའི་དབང་དུ་བཏང་གི་མེད་རེད་བ། ཉོན་མོངས་ག་རེ་ཟེར་འདོད་ཆགས་ཀྱི་དབང་དུ་བཏང་གི་མེད། ཞེ་སྡང་གི་དབང་དུ་བཏང་གི་མེད་རེད་བ། གཏི་མུག་གི་དབང་དུ་བཏང་གི་མེད་བྱས་བྱས་ནས། འདི་ག་ལ་བྱུང་ན་རང་གཅེས་འཛིན་གྱི་དབང་དུ་བཏང་གི་མེད། འོ་འདུག་སེ་བྱས་བྱས་སོ་སོ་གི་སེམས་ཀྱིས་བཅོས་ན། ད་ལྟ་འདོད་ཆགས་འདྲ་བོ་ཡིན་ན་ཁ་སང་ང་ཚོ་ཞུས་ཡིན་པ། ད་ལྟ་སྤུ་གུ་དེ་གི་ཡ། རྩམ་པ་དགོས་ཀྱི་ཡོད་ལབ་ཡོང་དུས་ཨ་མ་དེ་གི་ཡ། ཉུང་མ། བཟོ་སྟངས་འདྲ་མ་འདྲ་བཟོས་ནས་ཡ་སྤྲད་པ་ཡིན་དུས་ག་ཚོད་ག་རེ་སྤྲད་པ་ཡིན་ནའི་ལས་བུ་དེ་གི་ཡ། ང་ཉུང་མ་ཟ་གི་མེད། ང་རྩམ་པ་དགོས། དེ་ཉུང་མ་རེད་ཤག་ང་རྩམ་པ་དགོས་བྱས་བྱས་ནས་སྤུ་གུ་དེ་གི་ལབ་བསྡད་ཡོད་པ། འོ་འདི་གི་དཔེ་ནང་བཞིན་བྱས་བྱས་ནས་འཁོར་བའི་ཕུན་ཚོགས་ག་འདྲས་ཅིག་མཐོང་པ་ཡིན་ནའི་ལས་རེད་བ། འདོད་ཆགས་སྐྱེ་ཡས་ཀྱི་གཞི་ག་འདྲས་ཅིག་མཐོང་པ་ཡིན་ནའི་ལས། ཅིག་ཁང་པ་རྫིག་པོ་མོ་ཊ་རྫིག་པོ་རྒྱུ་དཔལ་འབྱོར། ཨ་ནི་ཅིག་ཐོབ་གོ་ས་གཏམ་སྙན་གྲགས། ག་འདྲས་ཅིག་སེམས་ལ་ཡ་འཁོར་བ་ཡིན་ནའི་རེད། མིག་གིས་མཐོང་པ་ཡིན་ནའི་རེད། དེ་ཚོ་མཐོང་བའི་ཁ་ཐུག་དེ་ལ་ཡ། བུ་དེ་གི་ཡ། དེ་ཉུང་མ་རེད། ང་རྩམ་པ་དགོས་ལབ་པ་ནང་བཞིན་བྱས་བྱས་དེ་བསླུ་བའི་ཆོས་ཅན་རེད། དེ་ལ་ཡང་ཡིད་བརྟན་ཡོད་མ་རེད། ད་ང་དཔེ་ཁོ་རང་ཐར་པ་སྒྲུབ་ཀྱི་ཡིན་ཟེར་བའི་འོ་དེ་འདྲས་ཅིག་ལབ་ཐུབ་ན། ག་དུས་ཡིན་ནའི་རེད་བ། ད་འདི་གལ་ཆེ་ཤོས་འདི་རེད་ཤག་ཡང་སེ་ཡང་སེ་དྲན་གསོ་བཏང་ཡས་དེ། ཞོགས་ཀས་སྔོན་ལ་ཡ་སེམས་ཅིག་བཅོས་ཚར་དུས་ཉི་མའི་གུང་ལ་ཡ་དྲན་གསོ་བཏང་བྱས་ནས། ད་རེས་ཞོགས་ཀས་ངས་དེ་འདྲས་ཀྱི་དམ་བཅའ་ཅིག་བྱས་ཡོད་ཨ། ངས་དེ་འདྲས་ཀྱི་ཀུན་སློང་ཅིག་བཅོས་ཡོད་ཨ། ད་ཉི་མ་དང་པོ་གཉིས་པ་ལ་ད་དྲན་གྱི་མི་འདུག་ཨ། དགོང་དག་མར་ཉལ་དུས་ཁོ་ཅིག་ཙོག་ཙོག་བྱས་བསྡད་མ་ཐུབ་པ་ཡིན་ནའི་མར་ཅིག་ཉལ་ས་ནས་མར་འཛུལ་དུས་ཞིབ་བཤེར་ཅིག་བྱས་ན། ཡ་ད་རེས་ཞོགས་ཀས་ངས་ཀྱིས་དེ་འདྲས་དེ་འདྲས་བྱེད་ཀྱི་ཡིན་ཟེར་ལབ་ཡིན། ང་བྱེད་ཐུབ་འདུག་བྱེད་ཐུབ་མི་འདུག་ངས་སེམས་འདོད་ཆགས་ཀྱི་དབང་དུ་བཏང་གི་མེད། ཞེ་སྡང་གི་དབང་དུ་བཏང་གི་མེད། གཏི་མུག་གི་དབང་དུ་བཏང་གི་མེད་ལབ་ཡིན། རང་གཅེས་འཛིན་གྱི་དབང་དུ་བཏང་གི་མེད་ལབ་ཡིན། བྱེད་ཐུབ་འདུག་བྱེད་ཐུབ་མི་འདུག་འོ་འདུག་སེ་བྱས་བྱས་ཞིབ་འཇུག་ཅིག་བྱས་ན། ད་ཉི་མ་དང་པོ་གཉིས་པ་གསུམ་པ་དེ་བ་ལ་ད་ཨ་ལས་སྔོན་ལ་བསམ་བློ་འཁོར་འཁོར་ཡོད་མ་རེད། ཨ་ནི་ད་རེས་དགོང་དག་དེ་བསམ་ཨ་ད་ད་རིང་ཁྱོན་ནས་བྱུང་མི་འདུག་ཨ། ད་ངས་སང་ཉིན་དངོས་གནས་དྲང་གནས་རིག་པ་བསྒྲིམས་ནས་ང་རང་ལ་ཡ་ཅིག་དྲན་སྐུལ་བྱེད་ཀྱི་ཡིན་ཨ་བསམ་བསམ་གྱི་ཡང་སེམས་ཤུགས་ཅིག་སྐྱེས། ཨ་ནི་སང་ཉིན་ཞོགས་ཀས་དེ་ནང་བཞིན་གྱི་ཁས་ལེན་དམ་བཅའ་བྱས། ཨ་ ཨ་ནི་ཉི་མའི་གུང་ལ་ཡང་ག་ཚོད་ཐུབ་ཐུབ་ཀྱིས་དེ་དྲན་གསོ་བྱས་པ་ཡིན་ན། དེ་ཏན་ཏན་ཅིག་ཁྱད་པར་འགྲོ་གི་ཡོད་ས་རེད། ཨ་ནི་ནམ་ཞིག་ཅིག་རང་བཞིན་གྱི་དུ་བ་ཅིག་མཐོང་སོང་ནས་ལམ་སང་ཁོ་རང་སེམས་ལ་ཡང་དྲན་ཡོང་ཡ་ཅིག་ཨོ། ང་འདི་བྱེད་མི་ཉན་ཨ། ཨོ། ང་འདི་བྱེད་མི་ཉན་ཨ། ཨོ་དེ་འདྲ་བྱས་མེད་ཨ་བསམ་བསམ་སེམས་དེ་རང་བཞིན་གྱིས་ཁོ་བྷི་རེག་རྒྱབ་ཐུབ་ཡ་ཅིག་མོ་ཊ་ལ་མ་ཚུད་ནས་མོ་ཊ་གི་བྷི་རེག་དེ་རྒྱབ་ཐུབ་ཡ་ཅིག་ད་འདོད་ཆགས་དང་ཞེ་སྡང་ཟེར་དེ་གཙོ་བོ་གཙོ་བོ་ད་ཁོ་གཏི་མུག་ལ་ཡོང་གི་ཡོད་རེད་བ། ད་གཏི་མུག་ཟེར་དེ་གཏི་མུག་བདེན་འཛིན། བདག་འཛིན་མ་རིག་པ་ཟེར་དེ་ཡོང་གི་ཡོད་རེད་བ། ང་རང་ཚོ་གཉིས་པ་འདུ་བྱེད་ཀྱི་ཐོག་མའི་མ་རིག་པས་ཀུན་ནས་བསླངས་ནས་གཉིས་པ་འདུ་བྱེད་ཀྱི་ལས་གསོག་སྟངས་བཤད་ཡོང་དུས། དང་པོ་ཐོག་མའི་མ་རིག་པ་གིས་ཨ་ནི་ཅིག་དེ་ཁོ་ན་ཉིད་ཀྱི་དོན་ལ་རྨོངས་རེད་བ། བདག་ཟེར་དེ་ག་འདྲས་ཅིག་ཡོད་མེད་དངོས་པོའི་གནས་ལུགས་ལ་ཡང་ག་འདྲས་ཅིག་ཡོད་སྟངས་དེ་མ་ཤེས་པ་བྱས། ཨ་ནི་ཕ་གིར་ཅིག་རང་བཞིན་གྱིས་གྲུབ་པ་རང་ངོས་ནས་གྲུབ་པ་དེ་འདྲས་ང་ཅིག་ཡོད་བསམ་པའི་བསམ་བློ་ཅིག་འཁྱེར། འོ་དེ་འདྲས་ཅིག་ཡོད་པ་ཡིན་དུས་ཨ་ནི་ང་ལ་ཡ་ཨ་ནི་ཅིག་ཆགས་པ་སྐྱེས། རེད་བ། རང་གཅེས་འཛིན་གྱི་བསམ་བློ་དེ་སླེབས། ཨ་ནི་དེ་སླེབས་དུས་ཨ་ནི་བདག་བདེ་བ་ཡོང་ཡས་དང་བདག་སྡུག་བསྔལ་མི་ཡོང་ཡས་དང་། འོ་དེ་འདྲས་ཀྱི་ཆེད་དུ་ཨ་ནི་ལས་ཀ་མང་པོ་བྱེད་འགྲོ་གི་ཡོད་རེད་བ། བདག་ཚེ་འདི་ལ་ཡ་ཨ་ནི་བདེ་བ་ཡོང་ཡས་དོན་དག་ལ་ཡ་ཨ་ནི་ངན་སོང་འཕེན་བྱེད་ཀྱི་ལས་བསགས། བསོད་ནམས་མ་ཡིན་པའི་ལས་བསགས་རེད་བ། ཨ་ནི་སྐྱེ་བ་འཕེན་བྱེད་ཀྱི་བསམ་བློ་བདག་བདེ་བ་ཡོང་ཡས་དང་དེ་འདྲས་ཀྱི་བསམ་བློ་བཏང་ཡོང་དུས་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། འཁོར་བ་འཕེན་བྱེད་ཀྱི་ད་ལྟ་བསོད་ནམས་ཀྱི་ལས། ད་དེ་འདྲས་ཀྱི་བདེ་བ་ཙམ་དུ་མ་ཡིན་པའི་ཁོ་ཅིག་ཡ་ག་རེ་ཟེར་དགོས་རེད། བསམ་གཏན་གྱི་བདེ་བ། ཏིང་ངེ་འཛིན་གྱི་བདེ་བ། དེ་ཚོ་ལ་ཆགས་དུས་ཨ་ནི་གཟུགས་ཁམས་ཀྱི་ཨ་ནི་སྐྱེ་བ་འཕེན་བྱེད་ཀྱི་ལས་བསགས། ད་དེ་འདྲས་ཀྱི་ཏིང་ངེ་འཛིན་གྱི་བདེ་བ་དེ་ཡང་སྐྱོན་དུ་མཐོང་ནས། རེད་བ། ད་བཏང་སྙོམས་ཁོ་ན་ལ་ཡང་དོན་དུ་གཉེར་ཡོང་དུས། ཨ་ནི་ཅིག་ཡ་གི་གཟུགས་མེད་ཁམས་ལ་ཡང་སྐྱེ་བ་ལེན་ཡས་ཀྱི་ལས་བསགས། འོ་དེ་འདྲ་བྱས་དེ་ཡིན་དུས་ད་ཁོ་གཏེ་པོ་འདྲ་བོ་དེ། བདག་འཛིན་མ་རིག་པ་ཟེར་ཡ་དེ་རེད་དོ། ད་བདག་འཛིན་མ་རིག་པ་ཟེར་ཡ་དེ་ལ་ཡང་ཁོ་ཁ་གཏད་བཅག་ཡ་ལ་ད་ཁོ་གི་ག་རེ་ཟེར་དགོས་རེད། འཛིན་སྟངས་འགལ་བ་ཡོད་མཁན་གྱི་བློ་ཅིག་རེད་བ། ད་དེ་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་སྒོམ་དགོས་ཀྱི་འདུག་ད་སྟོང་པ་ཉིད་ཀྱི་བསམ་བློ་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ། ད་དེ་སྤྱིར་བཏང་གི་དཀའ་ལས་ཁག་པོ་ཡོད་རེད་བ། ད་ལྟ་ང་ཚོ་བདག་མེད་སྟོང་པ་ཉིད་ཟེར་ཡ་དེ་བདག་མེད་ཟེར་དུས། བདག་ཡོད་མ་རེད་ཟེར་ལབ་ཀྱི་ཡོད་མ་རེད་བ། བདག་ཡོད་སྟངས་དེ་ང་རང་ཚོའི་གི་ཅིག་ཡོད་སྟངས་ཅིག་སྣང་གི་ཡོད་རེད་བ། འོ་དེ་ནང་བཞིན་ཡོད་མ་རེད། ང་རང་ཚོའི་སྣང་བ་ནང་བཞིན་གྱི་བདག་དེ་ཡོད་མ་རེད། ང་རང་ཚོའི་བདག་ཟེར་དེ་ག་འདྲ་ཞིག་ལབ་དགོས་རེད་ཟེར་དུས་ཕུང་པོ་ལ་ཡ་ཁྱོན་ནས་མ་ལྟོས་མཁན་གྱི། ཁོ་རང་ཡུལ་གྱི་ངོས་ནས་ཚུར་འདུག་སེ་བྱས་བྱས་ནས་ཡོད་དེ་མཁན་གྱི་བསམ་བློ་ཅིག་འཁོར་གྱི་ཡོད་རེད་བ། འོ་དེ་འདྲས་ཡོད་མ་རེད། བདག་ཟེར་དེ་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་ཁོ་རང་གི་ཡུལ་གྱི་ངོས་ནས་གྲུབ་པ་ཡོད་མ་རེད། ད་ང་རང་ཚོ་དེ་ག་རེ་ཟེར་དགོས་རེད། འོ་དེ་ཡིན་དུས་ད་ཁོ་སྟོང་པ་ཉིད་ལ་ཡང་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། ད་སྟོང་པ་ཉིད་ལ་བསམ་བློ་བཏང་ཡས་དེ་སྤྱིར་བཏང་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་ཆོས་བཀའ་བསྡུ་ཡང་སེ་ཡང་སེ་བཀའ་གནང་གི་འདུག་ད་ལྟ་མང་པོ་ཅིག་གིས་དེ་ཞལ་འདོན་གནང་གི་ཡོད་རེད་བ། ད་ལྟ་སྐྱེས་བུ་ས་མིན་ཆུ་མ་ཡིན་ཟེར་ཏེ། དེ་ཚོ་ཞལ་འདོན་གཅིག་པོ་གནང་ཡས་མ་རེད། དེ་ཚོ་ག་རེ་ཟེར་དུས་སྒོམ་རྒྱག་ཡས་རེད། སྟོང་པ་ཉིད་ལ་ཡང་སྒོམ་རྒྱག་ཡས་རེད་བ། དང་པོ་ཉིད་ལ་ཡང་ག་རེ་དགོས་ཀྱི་རེད་ཟེར་དུས་ཉིད་ལ་ཡང་ངར་འཛིན་གྱི་བློ་ཤུགས་ཆེན་པོ་ཅིག་བསམ་བློ་བཏང་། ང་ཟེར་དེ་ཤུགས་ཆེན་པོ་ཅིག་ཚུར་འཆར་བཅུག་འོ་དེ་འདྲའི་ཅིག་ཚུར་སྒོམ་ནས་ང་ལབ་དུས་དཔེར་ན་མི་གཅིག་གིས་ཡ་ཚུར་སོ་སོ་ལ་ཡ་མི་གཅིག་གིས་སྐད་ཆ་ནག་པོ་ཞིག་ལབ་རྒྱུ་དེ་འདྲའི་ཅིག་བསམ་བློ་འཁོར་དུས་སོ་ལ་ཡ་ང་ལ་ལབ་སོང་ང་ལ་ཅིག་བྱས་སོང་ཟེར་ཏེ་ང་ཟེར་ཏེ་ཨ་ལེ་ཉིད་ལ་ཡ་ང་ཤུགས་ཆེན་པོ་ཅིག་སེམས་ལ་ཡ་ཤར་བཅུག་ཨ་ནི་ང་དེ་ག་འདྲའི་ཅིག་ལ་བསམ་བློ་བཏང་གི་འདུག་ང་རང་ཚོས། ང་རང་ཚོས་བསམ་བློ་བཏང་ཡོང་དུས་ཕལ་ཆེར་ང་ཟེར་ཏེ་ཕུང་པོ་ལ་ཡ་ཁྱོན་ནས་འབྲེལ་བ་མེད་མཁན་འདྲ་བོ་ཅིག་བསམ་བློ་འཁོར་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་གསལ་པོ་ག་རེ་ཡོད་རེད་ཟེར་དུས་དཔེར་ན་ཆ་བཞག་ན། ལུས་སེམས་གཉིས་ལ་ཡང་འབྲེལ་བ་མེད་དེ་ཡིན་བསམ་བློ་ག་འདྲ་ཧ་གོ་གི་རེད་ལབ་དུས་དཔེར་ན་ང་ག་རེ་ཟེར་ལུས་སོ་སོའི་ད་ལྟ་ལུས་ཡོད་རེད་བ། དེ་དང་། ཨ་ནི་ལུས་གཞན་པ་ཅིག་དེ་ལས་ཡག་ག་ཅིག་དང་། བརྗེ་པོ་རྒྱག་ཡས་རྒྱབ་ས་ཡོད་ན་རྒྱལ་བ་རིན་པོ་ཆེས་གསུང་གི་འདུག་ག་བརྗེ་པོ་རྒྱབ་ས་ཡོད་ན་རྒྱབ་མ་རྒྱབ་ཐེ་ཚོམ་མི་འདུག་ག་རྒྱབ་དགོས་བསམ་པའི་བསམ་བློ་དེ་སླེབས་ཀྱི་འདུག་དེ་ཡིན་དུས་ད་ལྟ་གི་ལུས་པོ་དེ་དང་ང་ཟེར་གཉིས་རྦད་ཁོ་རང་ཁ་ཁ་ཡིན་པའི་བཟོ་ཅིག་རྦད་ལོགས་ཀ་ཡོད་པའི་བཟོ་ཅིག་དེ་ཡིན་དུས་ཁོ་ང་ཟེར་མཁན་དེ་བརྗེ་པོ་རྒྱག་མཁན་དེ་བྱས། ཨ་ནི་ལུས་པོ་དེ་བརྗེ་པོ་རྒྱག་ཡས་ཀྱི་ཁོ་ཅ་ལག་འདྲ་བོ་ཞིག་གི་བསམ་བློ་འཁོར་གྱི་འདུག་ང་ཟེར་ཡས་དེ་དེ་འདྲས་ཀྱི་བརྗེ་པོ་རྒྱག་སའི་ཅ་ལག་འདི་ལ་བརྟེན་ནས་ཡོད་པ་མིན་པ་ཅིག་ཅིག་ཁོ་རང་ཁོ་རང་ལོགས་ཀ་ཅིག་ཡོད་པའི་སྣང་བ་དང་། དེ་ནང་བཞིན་སེམས་དེ་ད་ག་རང་རེད་བ། སེམས་འདི་ལས་གྲུང་ང་སེམས་འདི་ལས་བཟང་ང་ཡག་ག་ཅིག་མཉམ་དུ་བརྗེ་པོ་རྒྱག་གི་ཡིན་པས་ལབ་ན་བརྗེ་པོ་རྒྱབ་བསམ་བསམ་གྱི་བསམ་བློ་སླེབས་ཀྱི་འདུག་དེ་ག་རེ་བསྟན་གྱི་ཡོད་རེད་ཟེར་དུས་ང་ཟེར་ཡང་ཅིག་སེམས་དང་དཔེ་ཁ་ཁ་ཡིན་ཡིན་གྱི་བསམ་བློ། འོ་དེ་ཁོ་དེ་འདྲས་ཀྱི་ང་ཟེར་དེ་ཁོ་རྡོག་རྡོག་ཅིག་ཡོད་དེ་ཉིད་བསམ་བློ་འཁོར་ཡོང་དུས་ཨ་ནི་དེ་མར་འདོན་ནས་ད་དུང་རིན་ཆེན་ཕྲེང་བའི་ཁྲིག་དེ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་ཟེར་བྱས། ད་ང་ཟེར་དེ་ག་བ་འདུག་ཨ་ནི་ཅིག་ད་ལྟ་རགས་པ་གཟུགས་པོ་རགས་པ་རིགས་ད་ས་གི་ཆུང་མ་ས་བསམ་བློ་བཏང་བྱས་དེ་འདྲའི་རགས་པ་རིགས་དེ་ཚོ་ཨ་ནི་ང་རེད་པས། དེ་ཚོ་མ་རེད། དེ་ནང་བཞིན་གཟུགས་པོའི་ནང་གི་ད་ཆུ་གི་ངོ་བོ་ལ་ཡོད་དེ་ཉིད་ཁྲག་དང་རྣག་དང་དེ་ཚོ་རིགས་ཨ་ནི་དེ་རེད་པས། ང་རེད་པས། དེ་ནང་བཞིན་གཟུགས་པོའི་དྲོད་དང་དེ་ཚོ་རིགས་དེ་ཚོ་ཡང་ང་རེད་པས། ཡང་གཟུགས་པོའི་ནང་ལོགས་ཀྱི་སྟོང་ཆ་བར་སྟོང་ནམ་མཁའ་ཚོད་དེ་འོ་དེ་ཚོ་ང་རེད་པས། འོ་དེ་ཚོ་རེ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 ་བསལ་ནས་ད་ང་མིན་པ་ཤེས་ཀྱི་རེད་བ། ཨ་ནི་དེ་ཙམ་དུ་མ་ཟད་པའི་ཀུན་མིན་ན་ཟེར་དུས་ཨ་ནི་ཚང་མ་དེ་གི་ཚོགས་པ་དེ་རེད་པས། འོ་དེ་ཡང་མ་རེད། དེ་མིན་པ་ཡིན་དུས་ཨ་ནི་དེ་ལས་གཞན་ན་སྐྱེས་བུ་གང་ཟེར། དེ་ལས་གཞན་ན་ད་སྐྱེས་བུ་རྙེད་ཡས་མི་འདུག་ཨ་ཟེར། བཏགས་དོན་བཙལ་ཡོང་དུས་རྙེད་ཡས་མི་འདུག་ཨ་ཟེར། བྱས་ཙང་ང་ཟེར་དེ་རང་དབང་བ་ཅིག་མི་འདུག་ཨ་ཟེར། རང་བཞིན་གྱིས་གྲུབ་པ་ཅིག་མི་འདུག་ཨ་ཟེར། དེ་ནང་བཞིན་ད་ལྟ་དེའི་འོག་ལ་ཡང་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཟེར་ཏེ། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རེ་རེ་བ། འདུས་ཕྱིར་ཡང་དག་ཉིད་དུ་མིན། དེ་ཡིན་དུས་འོ་ན་སྐྱེས་བུ་ཁྱོན་ནས་ཡོད་མ་རེད་པས་ལབ་ན། སྐྱེས་བུ་མེད་པ་ཡིན་མ་རེད། སྐྱེས་བུ་ཟེར་དེ་ཁམས་དྲུག་འདུས་པ་ལ་བརྟེན་ནས་ཨ་ནི་བཏགས་པ་དེ་འདྲས་ཅིག་རེད། དེ་ནང་བཞིན་ཁམས་ནི་རེ་རེ་བ། དེ་ནང་བཞིན་ང་རང་ཚོ་ས་ཡི་ཁམས་ཆུ་ཡི་ཁམས་ཟེར་ཡས་དེ་ཚོ་ཡང་ཁོ་རང་ཆུ་ཡི་ཁམས་ག་འདི་རེད་ས་ཡི་ཁམས་ག་འདི་རེད་ཟེར་བྱས་ཙང་ཁོ་བཏགས་དོན་བཙལ་སོང་ན་རྙེད་ཡས་ཡོད་མ་རེད། དེ་ཚོ་ཁོ་ཚུར་ཅིག་རྐྱེན་མང་པོ་ཅིག་ཚུར་རྡོག་རྡོག་བཟོས་རྒྱུ་ཅིག་ལ་ཡང་ཨ་ནི་ས་ཆུ་ཟེར་བྱས་ནས་བཏགས་བཞག་རྒྱུ་རེད། འོ་དེ་གསུང་གི་འདུག་འོ་དེ་འདྲས་བྱས་ནས་ཨ་ནི་དུས་ཚོད་བྱུང་ན་ཞོགས་ཀས་དེ་ཚོ་བསམ་བློ་བཏང་རེད་བ། བསམ་བློ་བཏང་། ཨ་ནི་ཉི་མའི་གུང་ལ་ཡ་ག་རེ་ཕན་པོ་ཡོད་རེད་ཟེར་དུས་སྣང་ལ་རང་བཞིན་མེད་པ་ཡིན་ཨ་བསམ་པའི་བསམ་བློ་དེ་ཁོ་ཁ་འདོན་ནང་བཞིན་བྱས་ནས། ག་རེ་མཐོང་པ་ཡིན་ནའི་ལས་སོ་སོ་མིག་ལ་ག་རེ་སྣང་བ་ཡིན་ནའི་ལས་བསམ་བློ་ག་རེ་འཁོར་བ་ཡིན་ནའི་སྣང་ལ་རང་བཞིན་མེད་པ་ཡིན་ཨ། སྣང་ལ་ཟེར་དུས། སོ་སོ་ལ་ཚུར་སྣང་ཡས་ལ་ཡ་རང་བཞིན་གྱིས་གྲུབ་པ་སྣང་ན་ཡང་། ཨ་ནི་རང་བཞིན་གྱིས་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་སྣང་ན་ཡང་བདེན་པར་གྲུབ་པ་ཡོད་མ་རེད། རེད་བ། ད་ནི་ང་ཚོ་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་ཟེར་ལབ་ཀྱི་འདུག་ཤེལ་སྒོའི་ནང་ལོགས་ལ་ཡ་ལྟ་ཡོང་དུས་སོ་སོའི་གདོང་པ་ཆ་ཆ་རྐྱང་ཅིག་ཕ་གི་མཐོང་གི་འདུག་ཨ། ཚུར་གདོང་པ་ཆ་ཆ་རྐྱང་ཅིག་སོ་སོ་ཕ་གི་ཆ་ཆ་རྐྱང་ཅིག་ཚུར་སྣང་གི་ཡོད་རེད་དེ་ལས། ཨ་ནི་དངོས་གནས་དྲང་གནས་སོ་སོ་ཕ་གི་ན་ཡོད་མ་རེད་བ། འོ་དེ་འདྲས་ཡིན་ཟེར་སྣང་ལ་རང་བཞིན་མེད་པ་ཡིན་བསམ་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་སྔོན་ལ་ཡ་དེ་འདྲས་ཅིག་བསམ་བློ་འཁོར་ཐུབ་པ་ཡིན་ནའི་ལས། ད་བསམ་བློ་མ་འཁོར་བ་ལས་ད་ཡག་གི་རེད་བ། འོ་དེ་འདྲས་བྱས་ནས་གང་ལྟར། ཨ་ནི་གང་བྱས་ཉི་མ་གཅིག་དེ་དེ་འདྲས་ཅིག་ག་ལ་སྐྱེལ་ཐུབ་པ་ཡིན་ན། དང་པོ་ཀུན་སློང་བཅོས། རང་གཅེས་འཛིན་གྱི་བསམ་བློ་ཟེར་དེ་དབང་དུ་བཏང་གི་མེད་བསམ་བསམ་བྱས། ཨ་ནི་དེ་བ་ལ་ཡ། ད་ལྟ་དེ་གནས་ཚུལ་དེ་འདྲ་བྱུང་བའི་སྐབས་དུ་དེ་ལ་ཡ་ད་སོ་སོ་བཟའ་ཚང་ཡིན་ནའི་རེད་སྤུ་གུ་ཡིན་ནའི་རེད་དེ་འདྲའི་སྐབས་དུ་དེ་ལ་ཡ་ཕར་ཚུར་ཅིག་བཤད་རེས་བྱུང་ཡས་དང་རླུང་ལངས་ཡས་དང་དེ་འདྲའི་གནས་སྐབས་ལ་ཡ་ཞིབ་འཇུག་ཅིག་བྱས་ན་རེད་བ། ང་ད་གིན་དེ་འདྲའི་རླུང་བྱས་ཁ་རྩོད་ཏོག་ཙམ་ཤོར་སོང་། དེ་ཤོར་ཡས་དེ་ག་འདྲས་སེ་ཤོར་བཞག་སྔོན་ལ་ཡ་དུམ་བུ་གཉིས་ལ་བཏང་། དེ་ཁ་རྩོད་མ་ཤོར་གི་ཁོང་ཁྲོ་མ་ལངས་པའི་སྔོན་ལ་ཡ་གཅིག་བཞག་ཁོང་ཁྲོ་ལངས་ཚར་བའི་མཇུག་ལ་ཡ་གཅིག་བཞག་ཁོ་གཉིས་གཉིས་དབྱེ་བ་ཕྱེ་བྱས་ནས། ད་ཁོང་ཁྲོ་མ་ཟ་བའི་སྔོན་ལ་ཡ་ག་རེ་ག་རེ་ག་རེ་བྱུང་བཞག་ཨ་ནི་ཁོང་ཁྲོ་ཟ་ཚར་ནས་ག་རེ་ག་རེ་ག་རེ་བྱུང་བཞག་དེའི་འབྲས་བུ་དེ་ལ་ཡ། དེ་བསམ་བློ་བཏང་བྱས་ནས་གང་བྱས་ཁོ་གི་གཙོ་བོ་གཙོ་བོ་དེ་ག་བ་ལ་ཐུག་བཞག་ཐུག་ཞིབ་འཇུག་བྱས་ན། ཨ་ནི་ཕལ་ཆེར་ཁོ་གསལ་པོ་ཅིག་ཧ་གོ་ཡ་ཅིག་ཨ་ལས་ད་དངོས་གནས་རེད་བཞག་དང་རང་གཅེས་འཛིན་ཟེར་ཡ་དེ་ལ་ཡ་ཐུག་བཞག་ཨ་བསམ་བསམ་ཅིག་དཔེར་ན་ཕ་ནས་ཚུར་ལ་ཡ་ཅིག་སོ་སོ་སྣང་བ་མ་འགྲོ་བའི་སྐད་ཆ་ཅིག་ལབ་ན་རླུང་ལངས་ཀྱི་རེད་བ། དཔེར་ན་དེ་འདྲས་ཅིག་ལབ་ནས་རླུང་ལངས་པ་ཡིན་ན་དེ་རླུང་ལངས་ཡས་དེ་ག་རེ་བྱས་ནས་ལངས་པ་རེད། ཁོས་ང་ལ་སྐད་ཆ་འདི་ལབ་སོང་ལབ་ཀྱི་རེད་བ། སྐད་ཆ་འདི་ལབ་སོང་ལབ་པ་འདི་གིས་རླུང་ལངས་པ་མ་རེད་བ། ལབ་ས་ག་རེ་ཕུགས་ག་རེ་ཟེར་དུས་ང་ཟེར་དེ་རྩ་ཆེན་པོ་རེད། ང་ཟེར་དེ་སྐྱོན་མེད། ང་ལ་དེ་འདྲས་ལབ་ནི་དཔེ་རེད། ཟེར་གྱི་བསམ་བློ་དེ་ང་འདི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པའི་བསམ་བློ་ཅིག་སླེབས་ཀྱི་ཡོད་རེད་བ། འོ་འདི་སླེབས་པ་ཡིན་ཙང་ ཨ་ནི་ཁོང་ཁྲོ་ལངས་ཀྱི་ཡོད་རེད་བ། ཁོང་ཁྲོ་ལངས་པ་ཡིན་ཙང་ཨ་ནི་དེ་ལ་ཡང་ལན་སློག། དོན་དག་ཆུང་ཆུང་ཞིག་དོན་དག་ཆེན་པོ་ཆགས་འགྲོ་གི་འདུག། འོ་དེ་ཡིན་པ་ཡིན་དུས་འོ་དེ་འདྲས་སེ་ད་གནང་ན། ཨ་ནི་ཕལ་ཆེར་ང་ཚོ་དེ་བར་དོ་སློབ་སྦྱོང་བྱས་པ་དེ་གི་ཨ་ནི་ཏོག་ཙམ་ཅིག་ཁེ་ཕན་ཡོད་མེད་འགྲོ། དེ་མ་གཏོགས་གཞན་དབྱིན་ཇིའི་སྐད་ལ་མ་སོང་ནས་ཨིན་ཊེ་ལེག་ཅུ་ཨལ་ཆགས་འགྲོ་གི་རེད་བ། ཁོ་ཤེས་བྱ་རིག་པའི་རྣམ་གྲངས་འདྲ་བོ་ཅིག་ཆགས། མ་གཏོགས་སོ་སོ་ལ་ཡ་ཞེ་པོ་གལ་ཁོ་ཅིག་ཁོ་འབྲེལ་བ་མེད་མཁན་འདྲ་བོ་ཆགས། ཨ་ནི་ད་རིང་འཛིན་གྲྭ་ཡོད་རེད། ཆོས་བཤད་ཡ་ཡོད་རེད་ཟེར་དུས་ཅིག་ཕྱིན། ཨ་ནི་དེ་ནས་ཨ་ནི་ཁ་དེ་རྒྱབ་བསྡད་བཞག། ཨ་ནི་ད་ག་རང་རེད། ཨ་ནི་ཕར་ཕྱི་ལོགས་ལ་ཐོན་སོང་ན་ཁོ་ད་གིན་བཤད་རྒྱུ་དེ་དང་འབྲེལ་བ་ཁྱོན་ནས་མེད་པ་བྱས་བྱས་ནས། དངོས་གནས་བྱས་ན་ཁོ་ཆོས་ཚིགས་བཅད་གཅིག་ཡིན་ནའི་རེད། ག་རེ་ཡིན་ནའི་རེད། དེ་ཚང་མ་ལོ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་ལ་ཡ་འཁྱེར་ཐུབ་པ་བྱེད་དགོས་ཀྱི་འདུག། གསུང་རབ་ཐམས་ཅད་གདམས་ངག་ཏུ་འཆར་བའི་ཆེ་བ་བྱས་བྱས་ནས། ཆོས་ག་འདྲས་ཡིན་པ་ཡིན་ནའི་ལས། ད་ལྟ་ང་ཚོ་ད་ག་ཚོད་སྔོན་མ་ནས་ཅིག་མང་པོ་ཅིག་བཤད་རེད་བ། དེ་ཚོ་ཚང་མ་ལོ་ཚོ་གཅིག་ལ་ཡ་ཚུར་འཁྱེར་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་ལྟ་ཇོ་བོ་རྗེ་དང་པོ་ཡ་བོད་ལ་ཡ་ཕེབས་པའི་ཁ་ཐུག་ལ་ཡ་ད་དེ་དུས་ལོ་ཙཱ་བ་སུ་ཡིན་ན། ལོ་ཙཱ་བ་ཅིག་མཁས་པ་ཞེ་པོ་ཅིག་ཡིན་འདུག་ཨ་ནི་རྗེ་དེ་ག་ས་ཇོ་བོ་རྗེ་གིས་ཡ་ལོ་ཙཱ་བ་དེ་ལ་ཡ་བཀའ་འདྲི་ཞུ་ཡོང་དུས། བཀའ་འདྲི་གནང་ཡོང་དུས་ག་རེ་ཅིག་བཀའ་འདྲི་གནང་པ་ཡིན་ནའི་ལས་ལན་ཐོགས་མེད། བེད་ཁོ་རང་རྒྱབ་ཡ་ཡོད་པ་བྱས་ནས། ཨ་ནི་ཇོ་བོ་རྗེ་སྐབས་གཅིག་ལ་ཡ་འདི་དགོངས་པ་རེད། ཨ་ལས་ཨ་ནི་ད་ང་བོད་ལ་ཡ་ཡོང་དགོས་ཡ་མི་འདུག་ཨ་བསམ་བསམ་བྱས། དེ་ནས་ཇོ་བོ་རྗེ་གིས་ད་འདི་ཚང་མ་ལོ་ཨ་ནི་ཅིག་གང་ཟག་ཅིག་འཚང་རྒྱ་བའི་ཉམས་ལེན་ལ་ཡ་ག་འདྲས་འཁྱེར་དགོས་རེད་ཟེར་དུས། ད་འདི་བྱས་ཡོད་མ་རེད། ཁོ་ཚང་མ་ཁ་ཁ་རེད། འོ་དེའི་ཕྱོགས་དེ་འདི་དེ་རེད། འདི་འདི་དེ་རེད། ཚང་མ་ཚུར་མཉམ་དུ་སྤྲད་ཡོད་མ་རེད། འོ་དེ་ལན་བརྒྱབ་པ་ཡིན་ཙང་ཨ་ནི་གཞི་ནས་ཇོ་བོ་རྗེ་གིས་ཨ་ཏག་ཏག་རེད་ཤག། ད་ང་དངོས་གནས་བོད་ལ་ཡོང་དགོས་ཡ་རེད་ཤག། ང་དེ་ཡོད་དགོས་ཀྱི་འདུག། ང་ཡོང་དགོས་ཡ་རེད་ཤག། ང་དགོས་ཀྱི་འདུག། འོ་གཞི་ནས་བྱས་བྱས་ཨ་ནི་ད་ལྟ་དེ་ལམ་སྒྲོན་བརྩམས་གནང་ཡ་དེ་དེ་འདྲ་རེད་བ། འོ་དེ་ཡིན་པ་ཡིན་དུས་ད་གང་ཅིའི་ཆོས་ཚིགས་སུ་བཅད་པ་གཅིག་ཡིན་ནའི་རེད། དེ་ཚོ་ཚང་མ་ལོ་སོ་སོ་གི་སེམས་རྒྱུད་འདུལ་ཡས་དང་། ཨ་ནི་ཅིག་གི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་འོ་དེ་འདྲས་ཀྱི་ཨ་ནི་ཅིག་ཉམས་ལེན་ལ་ཡ་གོ་ཐུབ་པ་ཅིག། དེ་འདྲས་ཀྱི་གདམས་ངག་ལ་ཡ་འཆར་ཐུབ་པ་ཅིག། འོ་འདི་དགོས་ཀྱི་ཡོད་རེད། འོ་འདི་བྱས་པ་ཡིན་ན། ཨ་ནི་ཁོ་རྒྱ་ཆེན་པོ་ཞེ་པོ་དང་གཏིང་ཟབ་པོ་ཞེ་པོ་དགོས་ཀྱི་ཡོད་མ་རེད། རེད་བ། འོ།